ཇུ་ལེ། སེམས་རྒྱུད་ཚོགས་པའི་ནང་སློབ་སྦྱོང་མཛད་བཞུགས་ཏེ་ཡོད་མཁན་ནི་ཆོས་གྲོགས་ལྷན་རྒྱས། དེ་ནས་ང་དང་ནང་པའི་རྒྱལ་སྒོ་ཁྲིད་ཚིག་ལ་བཞིན་རྒྱུ། དེ་འདྲ་ང་དང་དེ་ནས་སངས་རྒྱས་སྐྱབས་སུ་འོས་པའི་རྒྱུ་མཚན་བཞི་ཡོད་ད་ལ། རྒྱུ་མཚན་བཞི་པོ་ཅི་ཡིན་ཟེར་ན་འཇིགས་པ་མེད་པའི་གོ་འཕང་ཐོབ་པ། གདུལ་བྱ་འདུལ་བའི་ཐབས་ལ་མཁས་པ། ཐུགས་རྗེ་ཆེན་པོ་དང་ལྡན་པ། ནོར་གྱིས་མཆོད་པའི་མི་ཡུལ་གྱི་སྒྲུབ་པས་མཆོད་པའི་དགྱེས་པ། འོ་དེ་བཞི་པོ་ང་དང་ཐུགས་ཨ་བོ་ལ་མཛད་ཅིང་སེམས་ཧ་ལ། དེའི་ནང་ནས་ད་འཇིགས་པ་མེད་པའི་གོ་འཕང་ག་ཟུག་ཐོབ་དེ་དང་ང་དང་ཞུས་ཚར་ཏེ། ང་གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ཞུ་ཡང་གདུལ་བྱ་དང་ང་དང་ཚང་མ་གདུལ་བྱ་ནོག་པ་ཡི་སངས་རྒྱས་སི། དེ་གདུལ་བྱ་དེ་ཐབས་མཁས་པ་མིན་ན་ཡང་ང་དང་གདུལ་བྱ་འདུལ་ཉན་ཐུབ་ཨ་མ་ནོག་འོ་སོང་པ་སངས་རྒྱས་ནི་གདུལ་བྱ་འདུལ་བའི་ཐབས་ལ་མང་དང་མཁས་པ་ཞིག་བཞུགས་ཏེ་ཡིན། འོ་ད་སངས་རྒྱས་ཐུགས་རྗེ་ཅན་པོ་གདུལ་བྱ་འདུལ་བའི་ཐབས་ལ་མ་མཁས་པ་ཞིག་ག་ཟུག་ཡིན་ན་གདུལ་བྱའི་ཁམས་དང་བསམ་པ་དང་དེ་ཚང་མ་ཁོང་མཁྱེན་ན་ནོག་མཁྱེན་པ་དེ་ནང་བཞིན་ཆོས་བསྟན་པ་སང་ཁོའི་སེམས་ལ་ཅིག་དགའ་ད་ནོག་ང་དང་ཚོའི་ཆོས་བསྟན་མཁན་ཆོས་ན་ཨང་ཆོས་ཉན་མཁན་པའི་སེམས་མེད་ཅེས་ང་དང་ཤེས་ཚད་མ་ནོག་པ། ང་ཤེས་ན་ག་ཏོ་ཁོང་སེམས་མ་ཙམ་ཞིག་ཕན་ནོག་ཞེས་ཕན་མ་ནོག་སངས་རྒྱས་དེ་ཙོགས་མ་ནོག་འོ་སོང་པ་སང་ཁམས་ན་བསམ་པ་མཁྱེན་མ་སང་དེ་ནང་བཞིན་ཆོས་བསྟན་པ་སང་གདུལ་བྱ་མི་ལུས་ཅིག་ཀྱང་ཅི་ཡང་མེད་ཀྱང་ནོག་འདུག་ཤེས་ཅི་མེད་ཀྱང་ནོག་གལ་ཏེ་ཁོང་ཐབས་དེ་ལ་མཁས་པ་ཅིག་མིན་ན་རང་ཅག་གི་སྐྱབས་བཅོལ་ཡང་ཚུལ་བཞིན་དུ་མི་སྐྱོབ། དེ་ནས་ཁོང་གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ཅིག་མིན་པས་ན་དེ་ང་དང་དེ་ཁོང་སྐྱབས་བཅོལ་ན་ཁོང་ང་དང་ཚུལ་བཞིན་དུ་སྐྱོབ་ཅེས་མ་ནོག་འོ་ཞུས་ཏེ་ནོག་ད་གསུམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར་ད། ཐུགས་ཟེར་ན་སྙིང་ཡིན་པ་ལ། སྙིང་ཡང་ཆེ་ཐག་ཆོད་ན་ཐུགས་ཞུ་ཡ་ནོག་དེ་ནས་སྙིང་རྗེ་ཆེན་པོ་ཆེ་ཐག་ཆོད་ན་ཐུགས་རྗེ་ཆེན་པོ་ཞུ་ཡ་ནོག་ཡང་རེས་འགའ་རེ་ཐུགས་རྗེ་ཆེན་པོ་ཞུ་ན་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དབང་ཞུ་ཡ་ནོག་ད་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར་ད་པ་སངས་རྒྱས་བཅོམ་ལྡན་འདས་ཐུགས་རྒྱུད་ལ་དེ་ནས་པ་བཟོད་མི་ཐུབ་ཅིང་སྙིང་རྗེ་ཡོད་ཀ་སེམས་ཅན་ཚང་མའི་ཕི་ཡ་སེམས་ཅན་གཅིག་གཉིས་ཤིག་ཕི་ཡ་མན། ཡུན་གྲུང་པོ་ནས་ཕི་ཡ་མན། ཡ་ཇུ་ཡ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཚང་མའི་ཕི་ཡ། དེ་ནི་མ་ནི་ཁོ་བཟོད་མི་ཐུབ་ཅིང་། དེ་ང་དང་སྙིང་རྗེ་ཐུགས་རྗེ་ཆེན་པོ་ཁོང་ཐུགས་རྒྱུད་ལ་ཡོད་ཀྱང་ནོག་སངས་རྒྱས་འགྲོ་བ་ཀུན་ལ་ཉེ་རིང་མེད་པ་ཐུགས་རྗེ་ཆེན་པོ་དང་ལྡན་མཁན་ཅིག་ཡིན། འོ་ད་ང་དང་སེམས་ཅན་ལ་སྙིང་རྗེ་ཅིག་ཡོད་ན་ཉེ་རིང་ཡོད་ཀྱང་ནོག་རང་ཕྲུ་ཕྲུ་གུ་གྲོགས་གཞན་མ་དེ་ནས་མཛའ་བོ་ངོ་ཤེས་ཀུན་ཕི་ཡ་སྙིང་རྗེ་མ་ཞིག་ཡ་ནོག་དེ་ནས་དེ་ཙོགས་མ་ཡིན་མཁན་ང་དང་གནོད་པ་སྐྱེལ་མཁན་ནི་ཕི་ཡ་ཤོག་ཡོང་སྙིང་རྗེ་མེད་ཀྱང་ནོག་བཅོམ་ལྡན་འདས་དེ་ཙོགས་མ་ཁོང་གནོད་པ་སྐྱེལ་ན་འདྲ་ཡ་ཁོང་ཕན་ཐོགས་ན་འདྲ་ཚང་མའི་ཕི་ཡ་དེ་ཐུགས་པོ་གཅིག་གཅིག་ཡོད་ཀྱང་པ་མ་ཉེ་རིང་ཆགས་སྡང་མེད་མཁན་ཅིག་ཧེ་ད་དེ་བ་ལོ་རྒྱུས་ཤིག་ཡང་ཞུས་ནས་ཡ་ཞུས་ཏེ་ཡང་ཚར་ཞིག་ཞུས་ན་བ་ཏོ། དེ་ནས་སངས་རྒྱས་སི་ཡབ་ལས་ཨ་ཅོ་ནོ་བཞི་ཡོད་ཀྱང་ནོག་གཙོ་བོ་ཟས་གཙང་དེ་ནས་ཟས་དཀར་དེ་ནས་ཏྲེ་བོ་བཟའ་བདུད་རྩི་བཟའ་ཞུ་ཞུ་ཉམ་ར། ང་ཚོའི་ནོ་བཞི་ནང་ནས་བཞི་པ་བོ་བདུད་རྩི་བཟའ་ཟེར་ནོག་པ། བདུད་རྩི་བཟའ་ལ་སྲས་ཚང་མ་ལ་གཉིས་གཉིས་ཡོད་ཀྱང་ནོག་བདུད་རྩི་བཟའ་རེ་སྲས་གཉིས་པོ་གཅིག་པོ་ལྷས་བྱིན་ནི་ནོག་གཅིག་པོ་དེ་ནས་ཀུན་དགའ་བོ་ནོག་དགའ་བོ་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ཁོང་སྐུ་ཚེ་གང་མ་ཞབས་ཕྱི་ཞུ་ནོག་ཀུན་དགའ་བོ། ལྷས་བྱིན་པོ་ཁོང་ཨ་ཅོ་ནོག་ལྷས་བྱིན་པོས་སངས་རྒྱས་བཅོམ་ལྡན་ལ་པ་དགྲ་ཉེ་བྱས་ནོག་སོང་པ་ང་ཚོ་བདུད་ལྷས་བྱིན་ཞུ་ནོག་བདུད་ད་མེད་ནོག་ཁོང་ཅེ་ཁོང་འདི་བྱས་ནོག་སངས་རྒྱས་ལ་རུ་བཙུགས་མཁན་པོ། སོང་པ་སང་དེ་ནས་དེ་ཟ་ནི་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དེ་ནས་སྨན་པ་འཚོ་བྱེད་གཞོན་ནུ་ཞུ་མཁན་ཅིག་ཡོད་ཀྱང་འཚོ་བྱེད་གཞོན་ནུ་དེ་ནས་སྟོབས་སྨན་ཕུལ་ཡོད་ཀྱང་སྟོབས་སྨན་ལ་སྐུ་ཡོད་དེ་ནས་ཤུགས་རྒྱས་ཤེས་སི་སྨན། དེ་ནས་དེ་བོ་ད་སྨན་ཅི་ཡ་ཙོག་པོ་རི་ལུ་ཙོག་པོ་རྡོབ་རྡོབ་བདུན་བཅོམ་ལྡན་འདས་ལ་ཕུལ་ཡོད་ཀྱང་ནོག་དེ་ནས་དེ་བོ་ལྷས་བྱིན་ལ་བརྒྱུད་སོང་ཀ་ནོག་བརྒྱུད་སོང་པ་སང་ལྷས་བྱིན་ཁོང་མདུན་ལ་སོང་སྟེ་ཞུས་ཀ་ནོག་འཚོ་བྱེད་གཞོན་ནུ་ང་དེ་ནོ་དེ་གོ་ཏ་མ་བཀའ་སྨན་པོ་དང་དེ་བོ་ངའང་གཏོང་ཤུགས་རྒྱས་ཤེས་ཟེར་མོལ་ཀ་ནོག་མོལ་པ་སང་ཡིན་ན་དེ་ནི་ཕུལ་ཕུལ་ཡང་ཉི་མ་ན་རེ་མ་ནི་མ་འདོན་ཧེ། ཁོ་གོ་ཏམ་ཙམ་ཟ་ནོག་ཁོང་བདུན་འདོན་ན་ནོག་དེ་ངའང་བདུན་བདུན་གཏོང་ཟེར་ཀ་ནོག་དེ་ཉེ་རང་འཇུ་ཅི་བདུན་ཉེ་རང་འཇུ་ཅེ་མ་ནོག་ཉེ་རང་སྐུ་གཟུགས་པ་ཙམ་ཅིག་འཇུ་ཅེ་སྟོབས་མི་འདུག་ཞུས་ཀ་ནོག་ང་ཀྱང་སྦག་སྦག་མེད་ཟེར་དེ་མ་གཏོང་ཟེར་ཀ་ནོག་དེ་ཞུས་པ་སང་དེ་ནས་སྨན་པ་འཚོ་བྱེད་གཞོན་ནུ་དེ་ནས་ཁོང་བདུན་བདུན་ཕུལ་ཀ་ནོག་སོང་པ་སང་དེ་ནས་པ་ཅི་ལྷས་བྱིན་དེའོ་ཁུར་ཏེ་ནུ་ན་སོང་སྟེ་ཞག་མ་གཅིག་བཟོ་གཉིས་བཟོ་བདུན་བདུན་དེ་ཞག་མ་གསུམ་བཞག་མཉམ་པོ་པ་ཟེར་ལང་ཀོ་ལང་དང་གང་ཞུས་མ་བརྗོད་པ་མ་ན་ནོ། ཀུ་ཅོ་ཀུ་ལིང་དང་གང་ངས་དེ་ཟིན་ནས་ད་ང་ནི་མ་ཤི་ཅི་རག་སྟེ། འཚོ་བྱེད་གཞོན་ནུ་འབོད་དེ་ཁྱོངས་ཟེར་ཀ་ནོག་དེ་ནས་འཚོ་བྱེད་གཞོན་ནུ་འབོད་དེ་ཁྱོངས་པ་སང་ཁོང་དེ་ས་བ་ཉུག་དེ་ད་མར་མན་ཐལ་ཏེ་རགས། ངས་དེ་ཡར་ཞུས་མེད་ར། ངས་ཨེ་ཚང་མ་ཞུ་ཅེས་མ་ནོག་ཟེར། ཉ་དེ་ངས་རང་རྒྱལ་ཚར་ཏེ་མ་ཡིན་དོན། ཉེ་རང་སྐུ་གཟུགས་ཨེ་ཚང་མ་རྒྱུ་ཅེ་ནུས་པ་མི་རག་ཤུགས་ཁྱུད་མི་རག་ཤུགས་མི་རག་དེ་སོང་པ་ད་མན་ཐལ་དེ་ད་ང་ཅང་ཅི་ཐབས་མེད་མོལ་ཁ་ནོག་དེ་མོལ་མེད་མོལ་ཏེ་ཅང་མན་མ་བཏང་ལོག་སྟེ་ཤུད་ཀ་ནོག་ཆེ་ཆེ་ཞིག་ནུ། ད་པ་ཟེར་ལངས་ཡོང་སྟེ་ཡོང་སྟེ་ལྐོག་ལྐོག་ལངས་ས་ཀ་ཨ་ཀུ་ཅོ་ཀུ་ལིང་ད་ཀ་ནོག་དེ་ནས་དུ་ཤེས་པ་དེ་མགོ་ཐམ་པ་བུ་དེ་ཁྱོང་རེས་ག་ཁོང་འགྲིག་ཅི་ཡོད་པ་ཟེར་ཀ་ནོག་དེ་ནས་ཡང་ཞེ་ཞིག་སོ་ཞིག་དེ་སོང་སྟེ་བཅོམ་ལྡན་འདས་ཞུས་ཏེ་ཁྱེར་ཀ་ནོག་དེ་ནས་བཅོམ་ལྡན་འདས་ཁོང་དྲུང་ང་བཞུགས་ཏེ་དེ་པ་ཐུགས་དམ་བཞུགས་གང་ད་པ་ཐུགས་བསམ་ས་ཏེ་དེ་ནས་ངས་ང་རང་ལུས་ནས་ཆད་ཀ་ནས་དེ་སྲས་སྒྲ་གཅན་འཛིན་དང་ང་དུས་རྒྱུན་གནོད་པ་སྐྱལ་ཀ་ནས་དེ་ནས་ཨི་ལ་ཕྱི་གཉིས་ཀའི་བར་ལ་ངའི་སེམས་སེ་ན་དེ་ཉེ་རིང་ཆགས་སྡང་ཞིག་མེད་ན་ག་ཏོ་ཁོ་ཡི་ཟུར་མོ་ནས་ཐར་ཅིག་མོལ་ཏེ་ཐུགས་སྨོན་མཛད་པ་སང་ཁོའི་ཟུར་མོ་ཀུ་ལེ་ཀུ་ལེ་ཡང་སང་སང་སོང་ཀ་ནོག་དེ་རྒྱལ་ཀ་ནོག་ཁོ་པ་དེ་ཟེར་གླང་པོ་ཆག་ཀ་ནོག་ཆག་དེ་སྟིང་མོ་ནས་ཐུགས་རྗེ་ཆེ་ཞུ་ཅེས་ས་པོ་ལ་འོ་འགྲོ་འགྲོ་ད་ཁྱེད་རང་དེ་ནས་ཡང་རེས་འགའ་རེ་དེ་ནས་སྟོན་ཐོག་མ་ལ་མུ་གེ་ཙོགས་དུག་བྱུང་ན་ཁྱེད་རང་ལྟོགས་རེ་མི་ཤི་འོ་ཟེར་ཀ་ནོག་ཅི་ཟེར་ན་ཁྱེད་རང་ཡི་ཙོགས་བྱ་བ་བྱེད་པའི་རིགས་ཅེས་ཅོ་ཤེས་ས་ནོག་མི་ཀུན་ལ་སྨོན་ལམ་བཏབ་ཅེས་ཙོགས་རིགས་སྨན་བཏང་ཅེས་ཙོགས་རིགས་དེ་སོང་པ་སང་ཁོ་ནི་ཟུར་མོ་རྒྱལ་པ་སང་ཁྱེད་རང་ཁ་ཤས་གོན་ལག་ཐོབ་འོག་ལྟོགས་ཏེ་མི་ཤི་འོ་ཟེར་ཀ་ནོག་ཐུགས་རྗེ་ཆེ་ཟེར་ཅེས་ས་པོ་ལ་འོ་དེ་ཙོགས་ཀ་ནོག་འོ་ད་སེམས་ཅན་ཉེ་རིང་ཆགས་སྡང་མེད་ན་འོ་ཙོགས་ཡོང་འོ་ད་དེ་ཙོགས་ང་དང་རྒྱུད་ལ་ཤེས་བྱའི་ཐབས་ལ་བབ་འདུག་ཤེས་པོ་ཁ་ཙན་ཀ་ནོག་འོ་དེ་ཤོད་པའི་ཉིན་དེ་ནི་སེང་གེ་འགྲོ་བ་ཀུན་ལ་ཉེ་རིང་མེད་པ་ཐུགས་རྗེ་ཆེན་པོ་དང་ལྡན་མཁན་ཅིག་ཡིན་ཟེར། དེས་ན་རང་རེ་སྐྱབས་འགྲོ་སྙིང་ཐག་པ་ནས་མཛད་ན་ཁོང་གིས་ཏན་ཏན་སྐྱབས་དང་སྐྱོར་མ་མཛད་པའི་ད་བཅོམ་ལྡན་འདས་མཁྱེན་ད་ཁོ་རའི་ནང་ནས་དཀར་རུའི་ནང་ན་ད་སྡུག་བསྔལ་གྱི་རང་བཞིན་འཇིགས་པའི་རང་བཞིན་ཅན་ཅིག་མ་ནི་སྐྱིད་པོ་ཞིག་ནི་ག་ཅིག་ཀྱང་མི་འདུག་ད་ལྟའི་སྐྱོབ་པའི་ནུས་པ་ནི་ཉེ་རང་མ་གཏོགས་ཡང་སུ་ཡང་མེད་ཀ་ནོག་སེམས་དང་དང་བློ་ཁྱེར་ཏེ་པད་མ་ནི་ཅི་ག་བྱས་ཏེ་སྐྱབས་སུ་བཅོལ་ན་སྐྱབས་སུ་འགྲོ་ན་དེ་ཁོང་ཏན་ཏན་སྐྱབས་པ་ནོག་མ་ནོག་དཔེར་ན་རང་གི་དགྲ་བོ་ཞིག་ལ་དེ་ནི་ཨོ་ཏན་ཏན་སྐྱོབ་མ་ཐུབ་པ་གལ་ཏེ་ཁོང་ཐུགས་རྗེ་ཆེན་པོ་དང་མ་ལྡན་ན་རང་རེ་སྐྱབས་འགྲོ་བྱེད་ཀྱང་དེ་མི་སྐྱོབ། གལ་ཏེ་ཁོང་ཐུགས་རྒྱུད་ལ་ཐུགས་སྙིང་རྗེ་ཆེན་པོ་མེད་ན་ང་དང་སྐྱབས་འགྲོ་བཅོལ་ན་ཁོང་སྐྱབས་པ་མ་ནོག་ཁོ་རང་གཉེན་དྲུང་པོ་མཛའ་བོ་ངོ་ཤེས་ཀུན་སྐྱབས་བཅོལ་ནོག་ཡང་དེ་གཉེན་དྲུང་པོ་མིན་མཁན་ཚང་མ་སྐྱབས་པ་མ་ནོག་དེ་བཅོམ་ལྡན་འདས་དེ་ཙོགས་མེན་ནོག་དཔེར་ན་རང་གི་དགྲ་བོ་ཞིག་ལ་རོགས་བཅོལ་ན་དེ་རོགས་རམ་མི་བྱེད་པ་ནང་བཞིན་ཡིན། འོ་ཡ་དེ་ནི། ང་དང་དེ་ནི་མི་ཐད་ཀ་ནི་མི་ཞིག་ཡོང་ཆོག་པ་དེ་བ་ང་འཇུ་བ་ཁྱོད་ཡིས་ང་ཡ་ལྟོས་ཅེས་ཕ་ཅི་ནི་ཅོ་ནོག་ཅོ་མ་ནོག་པ། འོ་དེ་ཙོགས་ལ་ཐུགས་ལ་སྙིང་རྗེ་ཆེན་པོ་མེད་ན་ང་དང་དོན་མཛད་མ་ནོག་བཅོམ་ལྡན་འདས་དེ་ཙོགས་མ་ནོག་འོ། ད་བཞི་པ་ནོར་གྱི་མཆོད་པས་མི་དགྱེས་ཀྱི་སྒྲུབ་པའི་མཆོད་པས་དགྱེས་པ། འོ་ད་ཡི་ག་ཟང་ཟིང་གི་མཆོད་པ་ཞིག་ནང་འདྲི་ཡ་ནོག་ནོར་གྱི་མཆོད་པ་ཞིག་ནང་འདྲི་ཡ་ནོག་ཧེ། ནོར་དང་ཟང་ཟིང་གཙོ་བོ་ནོག་ཟང་ཟིང་ཡང་དང་ང་ཐོག་ནས་ཟང་ཟིང་ཟེར་མཁན་དོན་དག་མ་ནོག་ཟང་ཟིང་ཟེར་ན་ནོར་རེ་མིང་ཡིན་ནོག་ད་སེང་གེ་ཐུགས་རྗེ་ཅན་ནི་ནོར་ཟང་ཟིང་གི་མཆོད་པ་ཅི་ཙམ་ཕུལ་ཀྱང་ཁོང་གི་བཀའ་བཞིན་མ་བསྒྲུབས་ན་ནམ་ཡང་ཐུགས་མི་དགྱེས་ལ། འོ་ད་སེང་གེ་ཐུགས་རྗེ་ཅན་པོ་དེ་ནི་སངས་རྒྱས་སི་གསུང་དེ་ཀྱང་རོ། མི་དགེ་བ་བཅུ་སྤོང་དགེ་བ་བཅུ་སྒྲུབ། ཚུལ་ཁྲིམས་རྣམ་ལྔ་སྲུང་། དེ་ཚུལ་ཁྲིམས་རྣམ་ལྔ་དང་འགལ་བའི་ལས་མ་བཅོ། ཡ་དེ་ནི་དགེ་བསྙེན་དེ་ནི་དགེ་བསྙེན་ཡོད་དེ་ནི་སྡོམ་པ་གཅིག་ཀྱང་བརྒྱད། ཡ་དེ་ནི་དགེ་ཚུལ་གྱི་དེ་ནང་ད་36། དགེ་སློང་གི་དེ་ཁྲིམས་253་དེ་ཀུན་རྒྱལ་ལ་བཅོས་ཏེ་སྲུང་སྲུང་ན་ཕན་ཐོགས་ཡོད་མོལ་མཁན་ནང་བཞིན་དེ་བ་ལག་ལེན་བཅོ་ན་བཅོམ་ལྡན་འདས་ཐུགས་མཉེས་ས་ནོག་དེ་ཀུན་ལ་ལག་ལེན་མ་བཅོ་ན་ཅིའི་མཆོད་པ་ཕུལ་ན་ཅིའི་ཚོགས་ཕུལ་ན་ཅིའི་ཕྱག་ཕུལ་ན་ཅིའི་སྐོར་ར་སོང་ན་ཐུགས་མཉེས་ས་མ་ནོག་ཞེས་བསྟན་ནོག་ཁོང་ནོར་ཟང་ཟིང་གི་མཆོད་པ་ཅི་ཙམ་ཕུལ་ཀྱང་ཁོང་གི་བཀའ་བཞིན་མ་བསྒྲུབས་ན་ནམ་ཡང་ཐུགས་མི་དགྱེས་ལ། ནམ་སང་ཁོང་ཐུགས་མཉེས་ས་མ་ནོག་ཁོང་གིས་ཇི་ལྟར་གསུངས་པ་ནང་བཞིན་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་སོགས། ད་མི་དགེ་བ་བཅུ་བ་ད་ཚང་མ་མཁྱེན་ནས་ཨ་ལ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། འོ་དེ་ང་ད་ཚུལ་ཁྲིམས་རྣམ་ལྔ། ད་ཚུལ་ཁྲིམས་རྣམ་ལྔའི་ནང་རྐུན་མ་རྐུ་ཅེས་སྤང་ཅེས། རྫུན་བཏང་ཅེས་སྤང་ཅེས། ཡ་འདོད་པའི་ལོག་གཡེམ་སྤང་ཅེས། ཡ་རྒྱུ་མི་བསད་ཅེས་སྤང་ཅེས། དེ་ནས་ཆང་སྤང་ཅེས། འོ་དེ་ལྔ་པོ་ཡིན་པ་མེན་ན་ཚུལ་ཁྲིམས་རྣམ་ལྔ། འོ་དེ་ལ་སོགས་པ་ད། བསྙེན་གནས་ཀྱི་སྐབས་ལ་བསྙེན་གནས་ཡན་ལག་བརྒྱད། དེ་ནས་དགེ་ཚུལ་ལ་དགེ་ཚུལ་གྱི་ལོ་ཟླ་36། དགེ་སློང་ཡིན་ན་དགེ་སློང་གི་ཁྲིམས་253། འོ་དེ་ཚང་མ་དེ་ནི་ཚུལ་བཞིན་དུ་སྲུང་སྟེ་ལག་ལེན་མཛད་ན་དེ་ཐུགས་མཉེས་ས་ནོག་དེ་ལ་སེང་གེ་ཐུགས་རྗེ་ཅན་དགྱེས་པ་ཡིན་གྱི། གལ་ཏེ་དེ་ལྟར་མིན་པར་རྒྱུ་ནོར་གྱི་མཆོད་པ་ཐུགས་དགྱེས་མཁན་ཞིག་ཡིན་ན། ཡང་དེ་ནི་བཅོམ་ལྡན་འདས་པ་དེ་ཙོགས་མ་ཡིན་མཁན། དེ་ནི་ཁོ་ཕུལ་ན་དེ་ཐུགས་མཉེས་མཁན་ཞིག་ཡིན་ན་ཕྱུག་པོ་དེ་ནི་སྐྱབས་པ་མཛད་ཅེས་ཡིན་ནོག་ཕྱུག་པོ་ན་པེ་ནེ་མང་པོ་འོང་ཆོག་པ་མེན་ནོག་ངལ་བ་ཅན་ལ་པེ་ནེ་མེད་པའི་སྐྱབས་པ་མཛད་ཅེས་མ་ནོག་པ། འོ་དེ་ཙོགས་མེན་ནོག་ཞུ་ཡ་ནོག་གལ་ཏེ་དེ་ལྟར་མིན་པར་རྒྱུ་ནོར་གྱི་མཆོད་པ་ལ་ཐུགས་དགྱེས་མཁན་ཅིག་ཡིན་ན། རྒྱུ་ནོར་གྱི་མཆོད་པ་བརྒྱ་ལ་འབུལ་མཁན་ཀུན་སྐྱོབ་ལ། དེ་ལྟར་འབུལ་རྒྱུ་མེད་མཁན་དབུལ་ཕོངས་ཀུན་མི་སྐྱོབ། དབུལ་ཕོངས། དབུལ་པོ་ནི་ངལ་བ་ཅན་ཟེར་ནོག་ཧེ། ཕོངས་ཟེར་ན་མེད་པའི་དོན་དག་ནོར་མེད་མཁན་ངལ་བ་ཅན་ཀུན་སྐྱོབ་མི་སྐྱོབ། སྐྱོབ་ཅེས་མ་ནོག་ཁོང་སྡིག་པ་རེ་ཀུན་ལ་ཕུལ་རྒྱུ་མེད་རྒྱག་པ། འོ་ད་བཅོམ་ལྡན་འདས་དེ་ཙོགས་མེན་ནོག་ དེས་ན་ཁོང་ནི་རྒྱུ་ནོར་ཟང་ཟིང་གི་མཆོད་པ་ལ་ཐུགས་མི་དགྱེས་ལ། འོ་ད་རྒྱུ་ནོར་དང་ཟང་ཟིང་ཙོགས་ནོག། ཟང་ཟིང་ཟེར་ན་འགྲིག། རྒྱུ་ནོར་ཟེར་ན་འགྲིག། དེ་མཆོད་པ་ཐུགས་དགྱེས་ས་མ་ནོག། ཅི་གསུང་བཀའ་བཞིན་སྒྲུབ་པའི་མཆོད་པ་ལ་ཐུགས་དགྱེས་པས། དེ་བཅོམ་ལྡན་འདས་ག་ཟུག་ཞིག་ང་དང་བསླབ་བྱ་སལ་ཏེ་ཡོད་དེ་ནང་བཞིན་ང་དང་བསྒྲུབ་ན་དེ་བ་ཐུགས་དགྱེས་ས་ནོག། དེ་ཙོགས་ལ་སྐྱབས་མགོན་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཡིད་བཞིན་ནོར་བུ་ཀུན་ན་ང་དང་དེ་ནི་ཁོང་ག་ཟུག་ཞིག་གསུངས་ཏེ་གསུང་བཀའ་ནང་བཞིན་ང་དང་དེ་ནི་ལག་ལེན་མཛད་ན་སྒྲུབ་ན་དེ་ཁོང་ཐུགས་མཉེས་ས་ནོག། དེ་མིན་པ་ད་ང་དང་འབུམ་མང་པོ་པོ་སྟོང་ཕྲག་མང་པོ་པོ་ན་ཡང་ཐུགས་ཀྱི་ཧ་ལ་སེ་ཐུགས་མཉེས་ས་མེད་ནོག། འོ་ཡ། དེ་ཙོགས་ལ་ང་དང་བླ་མ་རྩ་ཆེན་མོ་ཚང་མ་ཡིན་ནོག་པ། སྐྱབས་མགོན་འབྲུག་ཆེན་རིན་པོ་ཆེ་ཡིན་ནོག། སྐྱབས་མགོན་ཆེ་ཚང་རིན་པོ་ཆེ་ཡིན་ནོག། སྐྱབས་མགོན་ས་སྐྱ་གོང་མ་ཡིན་ནོག། ཡང་བླ་མ་སུ་དང་སུ་ཡིན་ན་དེ་ཚང་མ་དེ་ཁོང་ག་ཟུག་ཞིག་གསུང་གསུང་བཀའ་ནང་བཞིན་ལག་ལེན་བཅོས་ན་ཐུགས་མཉེས་ས་ནོག། དེ་གསུང་ང་དང་ཁོང་གསུང་བཀའ་ནང་བཞིན་ལག་ལེན་མ་བཅོས། དེ་ནས་ང་དང་མ་ནི་ཁོང་ཐུགས་མཉེས་ཤེས་ད་པེ་ནེ་ཕུལ་ལེན་ཕྱག་ཕུལ་ལེན་སྐོར་ར་སོང་དེ་བ་ཐུགས་མཉེས་ས་མ་ནོག། འོ་ཡ། ཅི་གསུང་བཀའ་བཞིན་སྒྲུབ་པའི་མཆོད་པ་ལ་ཐུགས་དགྱེས་པས། དེ་ཡང་རྗེ་བཙུན་མི་ལས། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་མཆོད་པ་སྒྲུབ་པས་ཆོག་མོལ་ཏེ་ཀྱང་ད་ནོར་རྗེ་བཙུན་མི་ལས། རྗེ་བཙུན་མི་ལ་ཅང་ནོར་ཡོད་མེད་ཀྱག་པ། དོན་དག་ཅང་དམིགས་བསལ་ཅང་མེད་ཀྱག་ནོག། ངན་པའང་མ་འདི་མ་ཐོབ་པ་མེད་ཀྱག་ནོག། དེ་ནས་མ་ནི་ད་དེ་ན་བཟའ་ཚོ་ཀྱང་ག་དོན་ནད་ཀྱག་ནོག། དེ་ནས་ཁོང་དུ་ལུས་ཞིག་ཡོད་ཀྱག། དེ་ན་བཟའ་ཚོ་ཙོབ་ཞིག་དང་ཡ་ཡི་བུ་དེ་ནི་ཤ་ཡིན། ཡ་ཡི་བུ་དེ་མར་ཡིན། ཡ་ཡི་བུ་དེ་ཚྭ་ཡིན། ཡ་ཡི་བུ་དེ་ནི་མ་ས་ལ་ཡིན་མོལ་ལ་ཙོགས་ལ་ཙོ་ཙོ་རིག་སལ་དེ་ནི་དེ་ན་སྐོལ་ཏེ་དེ་ནི་དེ་ན་མ་ཤི་ཀྱང་ག་དོན་ནད་ཀྱག་ནོག། དེ་སོང་པ་ཡང་བླ་མ་ཕུལ་རྒྱུ་ནོར་ཡོད་མེད་ཀྱག་པ། འོ་ཤོད་པ་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ང་མེད། དེ་ཉེ་རང་ཅི་དགོས་ན་ཕ་བླ་མ། ཁོང་བླ་མ་ཅི་ཡ་ནོག་པ། བླ་མ་མར་པ་ཕ་བླ་མའི་མཆོད་པ་སྒྲུབ་པས་ཆོག། ད་ཉེ་རང་ག་ཟུག་ཞིག་ཆོས་བསྟན་ཏེ་ག་ཟུག་ཞིག་ང་དབང་ལུང་སལ་ཏེ་དེ་ནང་ངས་ལག་ལེན་བྱེད། འོ་དེ་འོ་མཆོད་པ་ཚང་མཆོད་པ་ཡིན། ཉེ་རང་ཕུལ་ཅེས་ཡིན་ཟེར་ཀྱང་རྗེ་བཙུན་མི་ལས་མགུར་ལེན་ན་མཛད་ཀྱག་ནོག། དེ་ནས་དེ་ན་ཙོགས་ལ་རྗེ་ཁྱོད་ཀྱི་ཐུགས་རྗེའི་དཀྱིལ་འཁོར་ལས། བྱིན་རླབས་ཀྱི་ཚ་ཟེར་འཕྲོས་པ་ཡིས། བདག་བློའི་པདྨོ་ཁ་ཕྱེ་སྟེ། ཉམས་རྟོགས་ཀྱི་དྲི་བསུང་འཕྲོ་བ་འདི། དྲིན་ཅན་ལ་འཁོར་ཐབས་མ་མཆིས་པས། སྒྲུབ་པའི་མཆོད་པ་རྒྱུན་དུ་འབུལ། རྗེ་ཟེར་ན་གཙོ་བོ་དང་དམ་པ་དང་མཆོག་ལ་གྱུར་ར་ནོག། རྗེ་བླ་མ་ཟེར་ཙོགས་རྗེ་བཙུན་བླ་མ་ཞུ་ཞུ་ཙོགས་ཞུ་མི་ནོག། རྗེ་རིན་པོ་ཆེ་ཞུ་ཡ་ཙོགས། འོ་ཡ། ཁྱོད་ཀྱི་ཐུགས་རྗེ་ད་ཁྱོད་ཟེར་ཤེས་པོ། པད་སྙིང་ཉེ་མོ་དེ་དོན་དག་ཡིན་ནོག། སྙིང་ཉེ་མོ་ནི་ཁྱོད་ཟེར་ནོག། དཔེར་ན་ད་མག་པ་ཞིག་དང་མནའ་མ་ཞིག་ནི་ཁྱོད་ཁྱོད་ཟེར་ཟེར་དེ་ཟེར་མ་སྙིང་ཉེ་མོ་དེ་ཉེ་རང་ཉེ་རང་ཟེར་ན་ཙ་པིག་རིང་མོ་ཆ་ནོག། འོ་ཙོགས་ལ་དེ་པ་དེ་སོང་པ་སང་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་དཔའ་བོ་མཁའ་འགྲོ་དེ་མོ་དེ་མིན་ན་འོ་དེ་ཁྱོད་ཁྱོད་ཟེར་དོན་དག་པོ། སྙིང་ཉེ་བའི་དོན་དག། རྗེ་ཁྱོད་ཀྱི་ཐུགས་རྗེའི་དཀྱིལ་འཁོར་དུ་ཐུགས་རྗེ་བོ་ཁོང་སྙིང་རྗེ་བོ་ཐུགས་རྗེ་ཤོད། དཀྱིལ་འཁོར་དང་ད་ཉི་མའི་འོད་ཟེར་ཉི་མའི་དཀྱིལ་འཁོར་རི་གཟུགས་སུ་བཀོད་དེ་ནོག། བླ་མ་མར་པའི་དེ་ནི་སྙིང་རྗེ་བོ་ཉི་མའི་དཀྱིལ་འཁོར་ཙོགས་ཡིན་ནོག། དེ་ནི་བྱིན་རླབས་ཀྱི་ཚ་ཟེར་འཕྲོས་པས་དེ་ནི་ཐུགས་རྒྱུད་ནི་ཉི་མའི་དཀྱིལ་འཁོར་ནི་ད་བྱིན་རླབས་ཀྱི་ཚ་ད་ཁོང་བཀའ་སློབ་བསླབ་བྱ་སལ་མཛད་དེ་གོ་ཆོས་སལ་མཛད་དེ་གདམས་པ་སལ་མཛད་དེ་རྒྱག་པ་འོ་དེ་བོ་འོད་ཟེར་འཕྲོ་ཙོགས་ནོག། འཕྲོས་པ་ཡིས་བདག་བློའི་པདྨོ་ཁ་ཕྱེ་སྟེ། འོ་ད་ཉི་མ་འོད་ཟེར་ཤར་རང་མཉམ་པོ་མེ་ཏོག་པདྨ་ཁ་བས་ནོག། དེ་ཙོགས་ལ་དེ་ནི་བླ་མ་མར་པའི་གསུང་ཆོས་དང་གདམས་པ་སལ་དེ་ནི་རྗེ་བཙུན་མི་ལ་རུ་ཏྲོ་ཚང་མ་རྒྱས་ཀ་ནོག། འོ་ཡ་པདྨོ་ཁ་བས་ཏེ། ཉམས་རྟོགས་ཀྱི་དྲི་བསུང་འཕྲོ་བ་དེ་ད་པ་ཐུགས་རྒྱུད་ལ་དེ་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་སྟོང་པ་ཉིད་དང་དེ་ཚང་མ་པད་མར་མར་སེམས་སེམས་ལ་མར་མར་མར་ཁོ་ལ་ཙོགས་ལ་པད་རྒྱས་སེ་སོང་རྒྱས་སེ་རག་ཟེར་ངེས་སེམས་མ། འོ་དེའོ་དྲིན་ལན་ལ་འཁོར་ཐབས་མ་མཆིས་པས་ད། བླ་མ་ཉེ་རང་བཀའ་དྲིན་པོ་བསམ་ན་དེ་འཁོར་ཆེ་ཐབས་ཤིག་སོང་ད་འཁོར་ཐབས་ཅང་མི་འདུག། དེ་མེད་ན་དེ་ནི་དེ་ཅི་བྱོས་ཟེར་ན་སྒྲུབ་པའི་མཆོད་པ་རྒྱུན་དུ་འབུལ། དེ་ནི་བླ་མ་ཁྱེད་རང་ཅི་གསུང་བཀའ་བཞིན་དུ་ངས་སྒྲུབ་སྟེ་ལག་ལེན་བྱོས་མཁན་ནི་མཆོད་པ་པོ་དེ་བླ་མ་མར་པ་ཉེ་རང་ཐུགས་ཀྱི་ཤེས་ཤིང་ངས་ཕུལ་ཡོད་ནོ། དེ་ནི་དེ་མོལ་ཁ་ནོ། འོ་དེ་ཙོགས་དེ་བླ་མ་མར་པ་ཐུགས་ཁོག་ཧྲན་ཏེ་ངེས་ཀ་ངས་ཡང་ངེས་སི་ཀ་ནོ། ཡང་དེ་ནི་ད་ར་མ་དང་ལུག་དང་གཡག་དང་མཛོ་དང་འབྲི་མ་དུག་ཕུལ་མཁན་མང་པོ་བྱུང་ག་ནོ། དེ་ཚང་མ་ཐུགས་མ་ངེས་ཀ་ནོ། དེ་ནས་པ་བླ་མའི་བཀའ་བཞིན་སྒྲུབ་སྟེ་པ་མ་སྒྲུབ་པ་ཉམས་ལེན་མཛད་དེ་པ་ཉམས་རྟོགས་རྒྱུད་ལ་འཁྲུངས་ཏེ་དེ་རྟོགས་པ་ནི་དེ་བླ་མ་ཕུལ་ལ་ཡོང་ད་དེ་བླ་མ་མར་པ་གཞན་དང་མི་འདྲ་བ་ཐུགས་ངེས་ཀ་ནོ། འོ་ཙོགས་ཡིན་ནོ། འོ་གསུངས་ཡོད། འོ་ཙོགས་ལ་སངས་རྒྱས་སང་ཡིན་ནོ། ཆོས་སང་ཡིན་ནོ། དགེ་འདུན་དཀོན་མཆོག་ཡིན་ནོ། འོ་དེ་གསུངས་པ་སང་ད་དང་སྒྲུབ་པའི་མཆོད་པ་པོ་ཚང་མའི་སང་ཁག་ཅན་གྱུར་འདུག་བ། འོ་དེ་བོ་ག་དེ་ལྷན་རྒྱས་སི་ཐུགས་ལ་བོར་ར་མཛད། དེ་ན་དང་འདི་དེ་ག་བོར་ཏང་ནས་འོ་ཇུ།